ཁ་ཤས་ཀྱིས་ངས་དཔེ་མཚོན་ཞུ་དེ་ཚོ་ཁ་ཤས་ང་ཚོ་དངོས་གནས་འགྱུར་བ་གཏང་དགོས་ཡ་རེད་ཤག་དཔེར་ན་སོ་སོ་མཆོད་མེ་གཅིག་སྤར་བ་ཡིན་ན། དེ་མཆོད་མེ་དེ་ངས་སྤར་བའི་རྒྱུ་མཚན་གྱིས་ད་ངས་ཞེ་པོ་ཅིག་བསམ་དགོས་རེད། ད་ངས་སྤར་ཤེས་ཡོད་བསམ་ནས། ད་དེའི་སྒང་ལ་དུག་འབུ་འདྲ་བོ་དང་དེ་ཕྱེ་མ་ལེབ་འདྲ་བོ་དེ་ག་ཚོད་ཤི་ན་མིག་ལྟ་མཁན་ཡོད་མ་རེད་ད། ཕ་གི་མི་དེ་སེམས་ཅན་ཤི་བ་དེ་ལ་ད་སེམས་ཁྲལ་བྱེད་མཁན་ཡོད་མ་རེད། ད་ངས་ཕུལ་ཤེས་ཡོད་ཟེར་འདི་རེད་ད། ངས་གི་བྱས་ཤེས་ཡོད་ཟེར་འདི་ངར་འཛིན་དེ་ཕར་བཀྱག་ཤེས་རེད་བ། ད་འདི་ཚོ་ད་ངས་བལྟས་ན་བརྗེ་པོ་རྒྱབ་དགོས་ཟེར་བ། ད་དེ་འདྲ་ཤི་འགྲོ་བ་མཐོང་ནས་ད་འདུག་དེ་བསམ་བློ་མ་བཏང་བྱས་མུ་མཐུད་ནས་མཆོད་མེ་ཕུལ་གི་བསྡད་ན་འགྲིག་ས་མ་རེད་བ། ད་དེ་ལས་འདི་བརྗེ་པོ་བརྒྱབ་ནས་གློག་མཆོད་ཕུལ་གི་ཡིན་ན་འདྲ། ཐབས་ཤེས་གཞན་དག་ཅིག་བྱེད་དགོས་ཟེར་བ། ད་ག་ནང་བཞིན་གྱི་དཔེ་མཛོད་ཆ་བཞག་པ་ན་ངས་དཔེ་མཛོད་ལ་མཐོང་དེ་རེད་འདི། སྐོར་ར་སྐོར་མཁན་ཞེ་པོ་ཡོད་རེད་སྦགས་བཙོག་གི། སོ་སོ་ཁྲི་ལྔ་དྲངས་ཏེ་ད་ང་བྱེད་ཀྱི་ཡོད་ཟེར་ལབ་པའི་འགྲོ་གི་རེད། སྙིང་རྗེ་ཡག་པོ་དེ་རེད། གཞན་ལ་གནོད་ཀྱི་ཡོད་མ་རེད། དགེ་བ་ཡོད་ཀྱི་རེད། ཡག་པོ་དེ་རེད། ཡིན་ན་ཚང་མ་འདུག་སེ་སྐོར་བསྡད་དུས་འདི་ཁྲིད་བསྡད་པ་ལ་ཁྱི་སྐྱག་པགས་ཟེར་གྱི་བཏགས་བཞིན་ཡོད་ན། མི་གཅིག་གིས་འདི་གཡུག་གི་མ་རེད། སྣ་ཁུག་སྐབས་སྐབས་བྱེད་ག་ཅིག་རེད། ད་དངོས་གནས་བྱས་ན་འདི་གཙུག་ལག་ཁང་ལ་བསམ་བློ་བཏང་ནས་ཡོང་གི་ཡོད་ན། འདི་གཙུག་ལག་ཁང་ལ་འདི་བྱས་ན་ད་འགྲིག་མ་སོང་བསམ་ནས་འདི་ཕར་གཙང་མ་བཟོས་ན་དཀའ་ངལ་གང་ཡང་མི་འདུག་བ། ཞེ་དྲག་ཞེ་དྲག་དེ་ཆོས་བྱེད་སྟངས་དེ་ཚོ། སྔོན་མ་ང་གཙུག་ལག་ཁང་འདི་དུས་ད་ག་རང་རེད། གཙུག་ལག་ཁང་ཡར་ཚོགས་སོང་དུས་སྐྱབས་མགོན་རིན་པོ་ཆེ་ཕེབས་དུས་ད་དད་པ་ཡོད་རེད། ཞེ་པོ་ཡོད་རེད། དེ་ནས་མར་ཚོགས་ཀྱི་བཀྲམ་དང་བཞག་ནས་ད་པགས་པ་འདི་ཚོ་ཚང་མ་འདི་གཏོར་གཡུག་གཙུག་ལག་ཁང་ནང་དང་ལོགས་ལ། གདན་རྙིང་པ་འདྲ་བོ་འདི་ཚོ་གཙང་མ་མ་བཟོས་འདི་གཡུག་དེ་ནས་མར་ཕྱིན་འོ་ད་ག་རང་ཚང་མ་གསང་སྤྱོད་བཏང་གི་རེད། ད་གཙུག་ལག་ཁང་སླེབས་ཀྱི་ཡོད་རེད། དྲི་མ་འདི་ཚོ་སྐུ་མདུན་ཕེབས་ཀྱི་ཡོད་རེད། དེ་དུས་ཚོད་རིགས་དེ་ང་ཚོ་དཔེ་དེ་འགྱུར་བ་བཏང་དགོས། སྔོན་མ་དེ་བ་ཡིན་ན་ངོ་ཚ་བོ་ཞེ་པོ་བྱུང་སོང་། ཐེ་བེ་ནིས་དེ་ཚོ་གསུང་ཆོས་ཞུ་བ་ཡོང་ནས་ད་ཚར་ཚུར་ཚང་མ་མཐོང་བསྡད་ཀྱི་ཡོད་རེད་བ། གད་རྒྱབ་མཁན་ཚང་མ་ཁོང་ཚོ་རེད། ཁོང་ཚོ་སྐུ་མགྲོན་རེད་བ། དངོས་གནས་བྱས་ན། འདི་རྗེས་རྗེས་ལ་ད་ང་ཚོའི་ངོ་རེ་ས་ཡིན་ན་ག་རེ་ཡིན་ན་བོད་པ་ཁ་ཤས་ཁ་ཤས་གད་ཆག་ག་ཅིག་མ་གཏོགས་གཞན་ཆག་མཁན་ཡོད་མ། དེ་ཚོ་རིགས་དེ་བོད་པ་མི་ཁོ་རང་སྡུག་དྲགས་ནི་གད་མ་རེད། མི་ཡག་སྡུག་སྐད་ཆ་མ་རེད། གོམས་གཤིས་ཡོད་མ་ཡོད་སྐད་ཆ། བྱེད་དུས་དེ་ཚོ་རིགས་དེ་ད་རྣམ་པ་ཚོ་གི་སློབ་སྟོན་ནང་ལ་བྱས་ན་སྤྱི་ཚོགས་ཁོ་རང་འགྱུར་བ་འགྲོ་ཡས་ཀྱི་ལས་ཀ་རེད་བ། ད་དེ་བྱས་ན་ཕན་ཐོགས་ག་རེ་ཟེར་ན། ད་དགེ་བ་བྱས་ཡོང་གི་ཡོད་རེད། བོད་པའི་སྤྱི་ཚོགས་ཟེར་ན་གཙང་མ་འཕྲོད་བསྟེན་ཡོད་མཁན་ཅིག་ཆགས་ཀྱི་ཡོད་རེད། ད་བོད་པའི་སྤྱི་ཚོགས་ཟེར་ན་གཙང་མ་འཕྲོད་བསྟེན་ཡོད་མཁན་དེ་འདྲ་ཅིག་ག་ཡོང་ན་མི་སུ་ཡིན་ན་དེ་ལ་ཡོང་སྙིང་བྲོ་གི་རེད། བོད་པ་ཡིན་བསམ་པའི་མི་རིགས་ཀྱི་ལ་རྒྱ་དེ་སླེབས་ཡོང་གི། སྤོབས་པ་དེ་སླེབས་ཡོང་གི་རེད་བ། ད་དེ་མིན་དེ་ག་བ་ཡིན་ན་སྔོན་མ་སྔོན་མ་སྐད་ཆ་ཡོད་རེད། ད་ང་ཚོ་ནང་ཚོགས་བཤད་ན་གལ་ཡོད་མ་རེད། ཏིབ་ཏི་གང་རེད་ད་ཡ་ཞེས་ལབ་རེད། ཏིབ་ཏི་ཝང་རེད་ད་ཡ། ཇང་ཨུ་པར་ཇན་ཌ་ཉི་ཇེ་ཏ་ཏི་ལབ་རེད། བོད་པ་ག་བ་བསྡད་དགོས་རེད་ཟེར་ན་བོད་པ་ཕ་གི་ཡོད་རེད། ཕ་གི་སྒང་ལ་དར་ཆ་དང་འོག་ལ་སྐྱག་པ་བཏང་ཞིག་དེ་བོད་པ་བསྡད་དགོས་རེད་ཟེར་ལ། ད་དེ་ད་བོད་པ་གཅིག་པུ་མ་རེད། ཁོ་ཡུལ་མི་ཁོ་རང་ཚོ་དེ་འདྲ་བྱེད་དེ་བྱེད་བསྡད་དགོས་རེད་དེ། ད་དེ་འདྲས་ཀྱི་ད་གི་ཉེན་ཁ་འདུག་བ། ད་ཉེན་ཁ་འདུག་བ། ཁོ་ཉེན་ཁ་འདུག་བ། རེད་བ། དུས་ཚོད་རིགས་དེ་ཁོ་ང་ཚོ་ཤེས་ནས་བྱེད་ཅིག་རེད་ཤག་དེ་འདྲ་ཡིན་དུས་ཁོ་ད་ལྟ་བོད་པའི་གི་ད་རིག་གཞུང་། སྤྱིར་བཏང་བོད་པའི་རིག་གཞུང་ད་བརྩི་ས་རེད་བ། དེ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བརྩི་བ་ཡིན་ན། དེ་ཚོ་རིམ་པས་བཞིན་དུ་ང་ཚོ་ཀློག་ཡོང་ན་རིག་གནས་བཅུ་ཀ་སེམས་ཅན་གཞན་ཕན་ཡས་དོན་དག་རྐྱང་རྐྱང་ལ་བཟོས་བཞག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ལུང་ཁོ་རང་ནང་ལ་འདུག་བ། སེམས་ཅན་ཕན་ཡས་ཆེད་དུ། རེད་བ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་སྟེ། དེ་བས་གཞན་དག་ཚར་གཅོད་རྗེས་སུ་བཟུང་ཕྱིར་དང་། གཞན་དག་ལོག་རྟོག་ཡོད་ན་ཚར་བཅད་དང་། ད་རྗེས་སུ་བཟུང་ཡས་དེ་འདྲ་ཆེད་དུ་རེད་མ་གཏོགས་ཀྱི་མ་རེད་བ། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ་ཟེར་ལབ་པ་ནང་བཞིན་རེད། རིག་གཞུང་གཏིང་ཟབ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ངས་འདི་ལབ་དགོས་ག་རེ་ཟེར་ན། རིག་གཞུང་ག་ཚད་ཡག་ག་ཡོད་ན་ལུང་པ་དེ་ལ་ཡར་རྒྱས་ཕྱིན་པའི་གི་ད་སྒྲུབ་བྱེད་ཡོད་རེད། རིག་གཞུང་ག་ཚད་སྐྱོ་བ་ཡིན་ན་ལུང་པ་དེ་རྗེས་ལུས་ཐེབས་བསྡད་པའི་གི་ད་སྒྲུབ་བྱེད་མང་པོ་ཡོད་རེད། ང་སྔོན་མ་དེ་སློབ་གྲྭ་ལ་དེ་བྱེད་དུས་ངས་གི་དེ་BA་བྱེད་པའི་སྐབས་ལ་དེ་ལེན་རེད། ག་རེ་ཟེར། ཆབ་སྲིད་ལེན་རེད། Political Science ལེན་རེད། དེ་དུས་དམངས་གཙོའི་འགྲེལ་བཤད་ནང་དེ་འདྲ་ཡོད་རེད། Democracy is government of the people, by the people, for the people. མི་མང་གིས་མི་མང་གི་ཆེད་དུ་བྱས་པའི་མི་མང་གི་གཞུང་ཟེར་དགོས་རེད། དེ་དམངས་གཙོའི་འགྲེལ་བཤད་རེད། མི་མང་གིས་མི་མང་གི་ཆེད་དུ་བྱས་པའི་མི་མང་གི་གཞུང་ཟེར། ད་དམངས་གཙོ་གི་གཞུང་གི་འགྲེལ་བཤད་རེད་བ། དེ་འདྲ་ཅིག་རེད། བྱས་ཙང་མི་མང་གིས་མི་མང་གི་ཆེད་དུ་བྱས་པའི་མི་མང་གི་གཞུང་འདི་བཟོ་བ་ལ་མི་མང་འདི་ལ་ཤེས་ཡོན་དགོས་རེད། ཤེས་ཡོན་ཡག་པོ་ཡོད་ན་ཨ་ནི་མི་མང་གིས་མི་མང་གི་ཆེད་དུ་བྱས་པའི་མི་མང་གི་གཞུང་ཏན་ཏན་ཆགས་ཀྱི་རེད། དེ་མེད་ན། རེད་བ། Government by the cattle, for the cattle, of the cattle. བ་ཕྱུགས་ཀྱིས་བ་ཕྱུགས་ཀྱི་ཆེད་དུ་བ་ཕྱུགས་ཀྱིས་བྱས་པའི་གཞུང་། འདི་ཆགས་ཀྱི་ཡོད་རེད། དངོས་གནས་ཆགས་ཀྱི་ཡོད་རེད། ཨ་ནི་ཁོ་མི་ཤེས་ཡོན་མེད་དུས། ཨ་ནི་ཤོག་ཤོག་སྟེང་བསམ་བློ་བཏང་སྐད་ཆ་བཤད། དེང་སང་ང་ཚོ་ད་འདི་ཡ་ཞེ་དྲག་འདུག་ཚོད་ཀྱི་ལུང་པ་གཅིག་པ་རེད་འདུག་མི་འདུག་ཕ་ཡུལ་གཅིག་པ་རེད་འདུག་མི་འདུག་རེད་བ། དེ་འདྲའི་ད་ཅིག་ཆུང་ཆུང་གི་དེ་འདྲའི་བསམ་བློ་བཏང་ནས་རྒྱ་ཆེ་ས་ནས་བོད་ཆ་ཚང་ཤོར་དུ་ཡོད་རེད། རྒྱ་མིའི་འོག་ལ། དེ་ལ་ད་ཁ་གཏད་བཅག་ཐུབ་ཡས་དང་འཇོན་ཐང་ཡོད་མཁན་དང་དྲང་པོ་ཡོད་མཁན་སུ་འདུག་དེ་འདྲའི་ལྟ་ཡི་འདུག་ཟེར། ད་ཤེས་ཚད་ཀྱི་འདང་གི་ཡོད་མ་རེད་བ། མ་འདང་དུས་ནི་ཆུང་ཆུང་ཅིག་ལ་མགོ་འཁོར་ནས་བསྡད་ཀྱི་འདུག་བ། འོ་དེ་ཚོ་རིགས་དེ་ཁོ་ཞི་བའི་མེད་ན་ཡོང་གི་མི་འདུག་བ། ད་འཚེ་མེད་ཞི་བའི་ལམ་ཟེར། འཚེ་མེད་ཞི་བའི་ལམ་དེ་ཚོ་ཁོ་འཚེ་བ་མི་བྱེད་པ་ཙམ་ལ་འཚེ་མེད་ཞི་བའི་ལམ་ལབ་ཀྱི་ཡོད་མ་རེད་བ། ཁོ་འཚེ་བ་མི་བྱེད་པ་ཙམ་ལ་ཡིན་ན་ད་རྒྱ་ཕྱོགས་དེ་ཁོ་འཚེ་མེད་ཞི་བའི་ལམ་ཉམས་ལེན་བྱེད་ཀྱི་འདུག་ལབ་ན་འགྲིག་གི་རེད། ཁོ་ཚུར་གང་འཚེ་བ་བྱེད་དགོས་མ་རེད་བ། བྱས་ཙང་འཚེ་མེད་ཞི་བའི་ལམ་ཟེར་དུས་དེ་it's a dynamic force ཟེར་བ་རེད། ཨིན་ཇི་ནང་ལ་ཡིན་ན། ཁོ་དཔེ་དེ་ད་འགུལ་སྐྱོད་བཏང་བསྡད་མཁན་གྱི་ད་ལས་ཀ་བྱེད་བསྡད་མཁན་གྱི་ད་ནུས་ཤུགས་ཅིག་རེད་མ་གཏོགས་ལས་མེད་ཀྱི་ནུས་ཤུགས་ཅིག་མ་རེད་ཟེར་དགོས་རེད། ལས་ཀ་བྱེད་བསྡད་མཁན་ནུས་ཤུགས་ཟེར་དུས་ཁོ་འཚེ་མེད་ཞི་བའི་ལམ་ཟེར་མཁན་དེ་སྙིང་རྗེ་རྩ་བ་ཅན་བསྡད་མཁན་གྱི་ཆགས་བསྡད་ཡོད་རེད། སྙིང་རྗེ་རྩ་བ་ཅན་བསྡད་མཁན་ཡིན་ན་ད་གིན་ངས་ལབ་པ་ནང་བཞིན་ཁོ་སྙིང་རྗེ་དངོས་གནས་ཡོད་བསྡད་མཁན་ཅིག་ཡིན་ན་རང་བཞིན་གྱིས་འགུལ་སྐྱོད་བཏང་ཡོད་ཅིག་འདུག་བ། རེད་བ། ང་རང་མདོ་སྡེ་རྒྱན་རེ་གཅིག་ནང་ལ་ཡོད་བ། མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡི། སེམས་དཔའ་མཆོག་ནི་དལ་གྱིས་འགྲོ་མི་མཛེས་ཟེར་གྱི་ཡོད་རེད། མདོ་སྡེ་རྒྱན་ནང་ལ། མགོ་ལ་སེམས་ཅན་ཐམས་ཅད་ཀྱི་ཁུར་དེ་རི་སི་པོན་སི་བི་ལི་ཊི་འཁྱེར་ནས་བསྡད་བསྡད་མཁན་ཅིག་ཡིན་ན་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ལྷོད་ལྷོད་བྱས་ནས་གོམ་པ་བརྒྱབ་བསྡད་ན་མཛེས་པོ་ཡོད་མ་རེད་ཟེར་གྱི་འདུག་བ། སྙིང་རྗེ་པོ་ཞིག་འདུག་བ། མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡི། སེམས་དཔའ་མཆོག་ནི་དལ་གྱིས་འགྲོ་མི་མཛེས་ཟེར་འདུག་བ། ཁོ་ག་རང་བཞིན་གྱི་ཕ་གི་དེ་སྙིང་རྗེ་དེ་དེ་ཡོད་དུས་ག་རེ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་དཔེ་མཚོན་རེད། དགུང་ལོ་82ཕེབས་ས་རེད། ཁ་སང་མོན་རྟ་དབང་ཆིབས་བསྒྱུར་གནང་དང་ཚུལ་སུ་བལྟས་ད། ལམ་ཁ་དཀའ་ལས་ཁག་པོ་དེ་འདྲ་ཡོད་རེད། ཕེབས་དགོས་བྱུང་སོང་། ཕེབས་སོང་བ། རེད་བ། བྱེད་དུས་ཁོ་རང་བཞིན་གྱི་དེ། ཨེ་ནས་དཔེ་དེ་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ཚང་མས་དོ་སྣང་བྱུང་ཡོད་རེད། དཔེ་དེ་གདན་ས་ཁག་ཡིན་ན་ག་བ་ཡིན་ན་དཔེ་གསུང་ཆོས་དཔེ་དེ་མུ་མཐུད་ནས་ཉི་མ་9-10འདི་འདྲ་གནང་ཚར་ནས་ང་ཚོ་ཡིན་ན་ད་གསུང་ཆོས་ཅིག་ཚར་སོང་ན་ད་དཀའ་ལས་ཁག་ནས་ལམ་སང་ཨེ་ནས་ཉེན་ཁ་ཆེ་གི་ཆེ་གི་རེད་བ། སྐྱབས་མགོན་རིན་པོ་ཆེ་དཔེ་དེ་གསུང་ཆོས་ཚར་སོང་ན་ད་དུང་དཔེ་དེ་དྲུང་རུ་ར་བ་ཅིག་ཕྱིན་ཨེ་ནས་ཞེ་མོ་ཞེ་ས་མ་ཞུས་ནས་སྐྱིད་སྣང་ཞེ་པོ་ཅིག་གནང་གི་འདུག་བ། དེ་དུས་ད་དོན་དག་འགྲུབ་སོང་བསམ་པ་ར་ཅིག་དགའ་སྣང་ཡོང་གི་འདུག་བ། ད་དེ་ཚོ་ཁོ་སེམས་ཅན་སྒང་ལ་ད་ག་ཚོད་ཟེར་ཅིག་གི་བརྩེ་བ་ཡོད་མེད་དང་ཁུར་ག་ཚོད་འཁྱེར་མེད་དེ་འདྲ་གི་ཁྱད་པར་ཆགས་ཀྱི་འདུག་བ། འོ་དེ་འདྲ་བྱེད་དུས་ད་ལྟ་ངས་གཙོ་བོ་ག་རེ་ལབ་དགོས་ཟེར་ན་ཁོ་འཚེ་མེད་ཞི་བའི་ལམ་ཟེར་མཁན་དེ་ཁོ་ཅིག་ལམ་འདི་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་ཤེས་དགོས་པ་རེད་ད། ད་མང་ཆེ་ཅིག་གིས་འདི་མ་ཤེས་མཁན་ཅིག་གིས་འདི་ད་སྙིང་རྗེ་དང་འཚེ་བ་མེད་ཟེར་དེ་འདི་མ་ལབ་རང་ལབ་རེད། ཁོ་ཚོ་འདི་བྱེད་མཁན་མེད་པ་ལུང་པ་ཤོར་ཚར་རེད་ཟེར། འཛིང་ནི་ཐུབ་ཀྱི་མ་རེད། འདི་ལབ་ཀྱི་རེད་ལབ་ངས་ཧ་གོ་ཡོད། འདི་ལབ་མཁན་ཡོད་རེད། ད་འདི་ཁོ་ཆ་ཚང་མ་ཤེས་པའི་སྐད་ཆ་རེད་མ་གཏོགས་ཀྱི་འཚེ་བ་མེད་པའི་གི་ལམ་འདི་འགྲོ་མཁན་ཅིག་ཡིན་ན་ཁོ་ལས་བློ་ཁོག་ཆེ་ཡོད་མ་རེད་དངོས་གནས་བྱས་ན། མདའ་མཚོན་གོ་ཆ་མ་བསྲུངས་པར་རང་ཉིད་གཅིག་པུའི་ཕ་རོལ་དུ། ཕ་རོལ་ག་རེ། ཁྱོད་ལས་ཞན་པ་སུས་ཤེས་ཟེར་གྱི་བ། འོ་དེ་སངས་རྒྱས་བཅོམ་ལྡན་འདས་རྣམ་ཐར་ནང་ལ་རང་ཉིད་གཅིག་པུའི་ཕ་རོལ་བདུད་ཀྱི་བྱེད་པ་མང་པོ་ཅིག་བཅོམ་ཡས་དེ་ཁྱེད་རང་མ་གཏོགས་དེ་འདྲའི་ཐབས་ཤེས་སུས་ཤེས་ཀྱི་རེད་ཟེར་སྐད་ཆ་ཡོད་བ། དེ་དུས་ཚོད་ད་སངས་རྒྱས་ཀྱིས་གསུངས་རེད། རྒྱལ་བ་རིན་པོ་ཆེས་གསུངས་རེད། དེ་ལམ་དུ་ཚོ་ཞེ་པོ་ཅིག་རེད་འདུག་བ། ཁོ་འཚེ་བ་བྱས་ཡིན་ན་ད་གལ་མི་འདུག་བ། ད་དེང་སང་ཞེ་པོ་ཅིག་ད་འདི་ད་ཁྱེད་རང་ཚོས་ད་དོ་སྣང་བྱུང་གི་ནོར་ཐི་ཀོ་རི་ཡ་དང་ཨ་མི་རི་ཀ་དེ་ཚོ་ད་དེ་ཞེ་པོ་ཅིག་ཞེ་པོ་བྱས་པའི་སྐད་ཆ་རེད་ད། ཨ་མི་རི་ཀ་གིས་འབོམ་ཅིག་གཡུགས་ཏེ། འབོམ་ཚང་མའི་གི་ཨ་མ་ཡིན། འབོམ་ཚང་མའི་གི་ཨ་མ་དེ་གཡུགས་ཤེས་ཡོད་ཟེར་ལབ་རེད། ད་དེའི་རྗེས་ལ་ར་ཤི་ཡ་གིས་ག་ལབ་ཟེར་ན། ཨ་མི་རི་ཀ་གིས་འབོམ་ཚང་མའི་གི་ཨ་མ་གཡུགས་པ་གང་ས་ཡང་མི་འདུག་འབོམ་ཚང་མའི་གི་པ་ཕ་གཡུག་རྒྱུ་བསྡད་དེ་ཡོད་ཟེར། འོ་དེ་འབོམ་ཚང་མའི་པ་ཕ་གིས་འབོམ་ཚང་མའི་ཨ་མ་དེ་ལས་རྦད་དེ་ཤུགས་ཀྱི་ག་རེ་བཞི་རེ་དྲུག་རེ་གཅིག་གི་ཤུགས་ལྡབ་ཆེ་ཡ་ཡོད་ཟེར་ལབ་གི་འདུག་ད་དགོང་དེ་བ་ལབ་གི་འདུག་བ། ད་དེ་ཚོ་དཔེ་ཞེ་པོ་བྱས་པའི་སྐད་ཆ་རེད། ད་ང་ཚོ་གི་སྤྱོད་འཇུག་ནང་དཔེ་ཆ་ཀློག་པ་ཡིན་ན་མི་བསད་དགོས་མ་རེད། ཁོ་རང་ཤི་འགྲོ་གི་རེད་ཟེར་འདུག་བ། རླབས་ཆེན་སྐད་ཆ་ཞེ་པོ་རེད་བ། བསད་དགོས་མ་རེད། ཤི་འགྲོ་གི་རེད་ཟེར། མའོ་ཙེ་ཏུང་ཤི་ཚར་སོང་། ཏེང་ཞའོ་ཕིང་ཤི་ཚར་སོང་། འདུག་སེ་ཤི་འགྲོ་གི་རེད་ཚང་མ། རྣམ་དཔྱོད་ཅན་གྱི་སྐད་ཆ་རེད་འདུག་དངོས་གནས། ད་དེ་མི་འདུག་པས་ཧ་ལམ་ཤེས་མེད་པའི་བཟོ་འདྲ་བྱས་ནས་འདི་འདྲ་བྱས་ཏེ་དུས་ཚོད་ད་འགྲིག་གི་མི་འདུག་ད་དུས་ཚོད་གནས་ཚུལ་ཤེས་ཡོང་དུས་ཨ་ནི་ང་ཚོ་བོད་པའི་གི་ད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ད། དེ་ནང་ཆོས་ད་ག་རེ་ཡིན་ན་ང་ཚོ་དེ་འཚེ་མེད་ཞི་བའི་ལམ་ལ་འགྲོ་དུས་སུ་ང་ཚོ་ཡག་པོ་ཅིག་མགོ་ཚོས་ནས་ཉམས་ལེན་བྱས་ན་གཟི་བརྗིད་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་དངོས་གནས། དེ་ངས་སྐད་ཆ་སྟོང་པ་འདི་འདྲ་ཞིག་ད་ག་བཤད་བཞག་པ་མེད། ཁོ་ཕྱི་རྒྱལ་དེ་བ་ལ་ཁོང་ཚོ་ཡར་ཐོན་ཞེ་པོ་ཅིག་ཡིན་ཟེར་གོ་རེད་དེ། ང་ཚོ་འདི་ཚོ་མི་སྐུ་མདུན་གསུང་དང་འདི་ཚོ་བཤད་དུས་ཞེ་པོ་དོ་སྣང་བྱེད་ཀྱི་འདུག་མཐོ་རིམ་སློབ་གྲྭ་དེ་བ་ཕྱིན་ན་ཞེ་པོ་དོ་སྣང་བྱེད་ཀྱི་འདུག་བ། འདི་ཁོ་རང་ཚོ་ལ་ཡོད་མ་རེད་ད། དྲང་པོ་བཤད་ན། ཁོ་དངོས་པོ་རང་དངོས་པོ་ཡར་རྒྱས་ཁོ་རང་ལ་དབྱིངས་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཀྱི། ནང་གི་སེམས་ཀྱི་བདེ་སྐྱིད་མེད་ཙང་ད་ཌི་པི་རེ་ཤན་ཟེར་སེམས་ཁོང་དུ་ཆུད་པའི་ན་ཚ། ལོན་ལི་ནེ་སི་ཟེར་ཁེར་རྐྱང་གི་ན་ཚ། ལོ་སེལཕ་ཨེ་སི་ཊིམ་ན་ཚ། རང་མཐོང་ཆུང་བའི་ན་ཚ། ན་ཚ་འདྲ་མི་འདྲ་རྣམ་པ་ཚོ་གསན་མྱོང་ཡོད་ཀྱི་རེད། ཌི་པི་རེ་ཤན་ཟེར་སེམས་ཁོང་དུ་ཆུད་པའི་ན་ཚ། ད་སེམས་ཐིམ་ནས་ད་དཔའ་ཞུམ་ནས་བསྡད་དེ་ན་ཚ། དེ་ནས་ད་ང་ད་ཅི་ག་མི་འདུག་བསམ་ནས་ཁོ་སོ་སོ་མཐོང་བརླག་པའི་ན་ཚ། དེ་ནས་ཁེར་རྐྱང་གི་ན་ཚ་ཟེར་དུས་ད་དཔེ་དེ་ལྡི་ལི་བཟོ་འདྲ་བ་མི་ས་ཡ་20ཡས་མས་ཅིག་ཡོད་རེད། དེ་ཚོ་ནང་ལ་ཁེར་རྐྱང་ན་ཚ་ན་བསྡད་ཀྱིན། རྒྱལ་ས་ཆེན་པོ་དེ་འདྲའི་ནང་ད་ང་ཚོ་ཡིན་ན་རྣམ་རྟོག་རེད་བ་ད།